ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ཟླ་བ་7པའི་ཕྱི་ཚེས་11ཉིན། བོད་མིའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལྡི་ལི་ནས་མཁའ་ལམ་བརྒྱུད་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་སོང་། आज के दिन हमारे लिए बहुत खुशी के दिन है, क्योंकि हमारी लद्दाख में दलाई लामा का स्वागत हो रहा है और ये जो सब लोग स्वागतम के लिए यहाँ पे तशरीफ लाए हैं और हमें आज हम सबको इतना खुशी है कि हम खुशी से फूले नहीं समा रहे हैं कि यहाँ हमारे लामा जी यहाँ पे पहुँच रही है। ད་ངའི་ཚོར་སྣང་ལ་ཨེ་ནས་ད་བླ་མ་ལ་དེ་ནས་སྐྱབས་སུ་མཆིའོ་དད་པ་སོ་སོ་གི་ཨེ་ནས་ཡག་པོ་དེ་ནས་འགྲོ་སྟངས་སྡོད་སྟངས་མི་ལ་སེམས་པ་དཀར་པོ་རང་གི་ད་ག་ཚོད་ཅིག་ཤེས་ཀྱི་ཡོད་ན་ག་ཚོད་ཅིག་དེ་ནས་སྦྱོང་གི་ཡོད་ན་ད་ཡག་པོ་ཞེ་དྲག་བྱེད་དགོས་རེད། རེད་བ། དེ་རིང་ནས་བཟུང་ནས་ཡག་པོ་ཞེ་དྲག་དེ་ནས་སྡིག་པ་སྣ་རེ་རེ་ནས་མ་གཏོགས་མེད་ན། སྤང་བྱ། དགེ་བ་ནི་བླང་བྱ། དགེ་བ་སྒྲུབ་སྡིག་པ་སྤང་། དགེ་སྤང་སྡིག་སྒྲུབ། དགེ་སྒྲུབ་སྡིག་སྤང་ཟེར་གྱི་དེ་རེད་བ་ལ། ལགས་སོ། ཇུ་ལེ། དེ་རིང་རྩ་བའི་བླ་མ་མཇལ་ལ་ང་ཡང་ཐད་པོ་དགའ་མོ་རག་ལེ། མ་ནི་རྩ་བའི་བླ་མ་ཡང་ཡང་ཡང་མཇལ་ཏེ་པ་སྐྱིད་པོ་རག་སེམས་སྐྱིད་པོ་རག་ཡ་ལེ། སྔ་ཏོག་ན་སྔ་མོ་ན་ང་ཡང་ག་རི་ཞིག་ག་ལངས་ཏེ་ཏ་ཡ་རེ་བཅོས་ཏེ་མེན་ཏོག་བཅར་ཏེ་ཕྱག་འབུལ་བཅོས་ཏེ་དེ་ནས་མ་ནི་བླ་མ་མཇལ་ལ་ཡོང་སྟེ་ཕྱག་འཚལ། བླ་མ་མཁྱེན། ཕྱག་འཚལ། ད་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ལ་དྭགས་ལ་ཆིབས་བསྒྱུར་གནང་བ་རེད། ཚོར་སྣང་དཔེ་མི་སྲིད་དགའ་བོ་འདུག་རོ། མིག་ནང་ལ་མིག་ཆུ་འཁྱིལ་ངེས་འདྲ་ཅིག་དཔེ་མི་སྲིད་ཀྱི་དགའ་བོ་བྱུང་ནས་རོ། མིག་ཆུ་འཁྱིལ་ངེས་འདྲ་ཅིག་འདུག། རྒྱ་ནག་གཞུང་གིས་ང་ལྟ་སྟངས་འདི་ད་དེ་རིང་ཁ་སང་ཅིག་སྐྱེ་སྒོ་མ་ཕྱིན་པའི་བཟོ་ཞིག་གང་བསྡད་ཤག། དེ་ནས་སྐུ་མདུན་ནས་ལྟེ་བ་སོང་བ་དང་དེ་ནས་རྒྱ་མིས་ང་ལ་དེ་ནས་སྐུ་མདུན་ལ་ཏཱ་ལའི་བླ་མ་ལོག་སྤྱོད་པ་ཡིན་ནོ་ཟེར་ཏེ་སྐུ་ར་བཏང་ནས་བྱ་བ་སོང་། ད་རྡ་ས་དེ་ན་ཨི་ཟུག་བ་རྒྱུ་ར་སླེབས་ནས་སླེབས་ཡིན་ཅིག་དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ར་བཏབ་ཀྱང་འདུག་ཆུང་ང་ཆུང་ང་སོང་སྟེ། དེ་ནས་རྒྱལ་བ་རིན་པོ་ཆེ་ཁོང་རྣམས་རྒྱ་ནག་གཞུང་ནས་ཕྱོགས་ནང་དེ་ནས་ལྟ་ཚུལ་འདི་ནང་ཁྱེར་ཏེ་ན་རྒྱུ་ར་སླེབས་ཏེ་ཡོད་དེ་ནོ་སོང་། བྱས་ཙང་ད་རིམ་པས་རིམ་པས་ཀྱིས་ང་ཅིག་ལྷ་ས་ལ་ཁྱུག་ཙམ་འགྲོ་ཐུབ་ཡག་ཅིག་གི་བཟོ་ལྟ་ཞིག་འདུག། དེ་ནས་སྐུ་མདུན་སྐུ་ལ་འདུག་སྐུ་ལ་སྐུ་ལ་དེ་ནས་སྐུ་མདུན་ལྷ་ས་ལ་དེ་ནས་ཕེབས་ཉན་ཆ་ཟིན་དེ་ནས་འདུག་ཞིག་ལ་ཐང་ཅིག་ བྱས་ནས་ད་གང་ལྟར། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་འདུག་ས་གནས་ཕྱིན་ཆད་ལ་ཡ། ད་ང་བོད་ལ་ཡ་གཏན་ལོག་ཟེར་དེ་ཞེ་དྲག་ཁག་པོ་རེད། ང་རའི་ད་ག་རང་ཅིག་རྒྱ་གར་ལ་བསྡད་ཡག་པོ་དགའ། ཨེ་ནི། ད་དེ་རྒྱ་གར་ནང་ནས་ལ་དྭགས་གནམ་གཤིས་ཀྱི་ཆ་ནས་ང་འཕྲོད་པོ་རེད་འདུག་ས་དེ་རིང་ཡིན་ས་ནས་ལོ་ལྟར་རེ་བཞིན་ང་དེ། ལ་དྭགས་ལ་ཡ་ཅིག་བདུན་ཕྲག་གཉིས་གསུམ་རེ་ང་བསྡད་དགོས་བསམ་དྲན་གྱི་འདུག། དེ་ནས་སྐྱོད་པ་སོང་དེ་ནས་ལྷ་ས་སྐྱོད་ནང་དེ་ནས་ཨ་ཁ་བཞུགས་ས་ཅིག་དུས་ཚོད་དང་དེ་ཚོ་མེད། རྒྱ་གར་ལ་བཞུགས་ས་སོང་མ་དེ་ནས་དུས་ཚོད་ཚོ་སྤྲོད་ཡོད་སོང་། དེ་ནང་ནང་དེ་ནས་ལ་དྭགས་ལ་དེ་ནས་ས་སྐྱ་ས་མཐོ་དང་གནམ་གཤིས་རུ་ཁྱེར་ཏེ་ན་སྐུ་མདུན་ནས་དེ་ནས་འཕྲོད་བསྟེན་ལ་མཐུན་རྐྱེན་མི་བཞག་སྟེ། ལོ་གང་དེ་ནས་ལ་དྭགས་ལ་དེ་ནས་ཡང་བདུན་ཕྲག་ཁ་ཅིག་བཞུགས་ཤག་ཟེར་དེ་ནས་ཐུགས་འདོད་སྐྱོར་ཏེ་བཞུགས་ཤག་ཟེར་ཐུགས་འདོད་དེ་ཡང་སོང་། ནམ་རྒྱུན་ང་ལ་དྭགས་ལ་ཡ་ལྷ་ས་ནས་ཡོང་བའི་བོད་པ་ལ་དྭགས་ཁ་ཆེ་དེ་འདྲ་ཁ་ཤས་ཡོད་རེད། དེ་ཡོད་རེད་དེ་རེད། བོད་ནང་ཡོང་མཁན་ནི་ལ་དྭགས་སི་ཁ་ཆེ་མང་པོ་ཞིག་ལ་དྭགས་ལ་ཡོད་དེ་ནོ་ཡིད་འཕྲོ་ཡོད་དེ་སོང་། ཨིན་ཇི་ལྷ་ས་ནས་ཁ་ཆེ་ཡོད་དེ་རེད། ཕྱོགས་ཞིག་ནས་ཚོང་པ་རེད་ལ། གང་ལྟར་མི་བོད་གཞུང་གི་མཛད་སྒོ་ཚང་མ་ལོག་ནས་ཡ། ལྷ་སའི་ཁ་ཆེ་ཚོ་ཁོ་རང་ཚོ་སྒྲིག་འཛུགས་ཅིག་ཡོད་རེད། གཞུང་གི་མཛད་སྒོ་ཚང་མ་ལོག་ཡིན་པ་རེད། དེ་ནས་བོད་པའི་ཁ་ཆེ་མི་འདུག་པ་རེད་གོ་ནི་ཙོག་ར་ཧ། དེ་ནས་བོད་གཞུང་གི་བཀའ་ཟུར་ཞིག་ཅིག་ཡ་ཞིག་སྲིད་ནང་དེ་ན་དེ་ནས་ཁོང་ཡོང་སྟེ་ཐུག་ས་ནོ་སོང་། དེ་ལ་དྭགས་ལ་ཡ། དེ་སྔ་བོད་ལ་ཡ་བསྡད་པའི་ལ་དྭགས་ཁ་ཆེ་དེ་འདྲའི་ ད་དེང་སང་ཞེ་དྲག་མཐོང་ཡ་མེད་པ་ཡིན་ན། ལ་དྭགས་ལ་དེ་ནས་སྔོན་མ་སྐོར་ལ་འདུག་མཁན་ནི་ལ་དྭགས་ཁ་ཆེ་དང་དེ་རིང་ཡང་དེ་ནས་སོང་སྟེ་ཡོད། དེ་ནས་མཐོང་ས་ཡོད་དེ་ནོ་སོང་། མི་འདུག་གས། ཡོད་དེ། ལ་དྭགས་ཁ་ཆེ་ཡོད་རེད་པས། ཡོད་རེད། ཚོང་པ་ཁ་ཤས་ཡོད་རེད། ཚོང་པ་ཁ་ཤས། ཚོང་པ་ཁ་ཤས། ཚོང་པ་ཁ་ཤས་ཡོད་རེད། གཞན་དག་ཡིན། ང་ཁྱེད་རང་ཚོ་ཚང་མ་ལོག་མིན། དངོས་གནས་ཅིག་དེ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ཨེ་ནས་ང་རའི་ངོས་ནས་དེ་ཅིག་ལ་དྭགས་ཅིག་དགོན་ཡུལ་ཚང་མ་ལོག་དད་པ་རྩེ་གཅིག་བྱེད་ཀྱི་ཡོད་པ་ནས་ཨ་ཅེ། རྒྱ་གར་རྒྱ་གཏིང་ནང་གི་ཆར་པ་ཆེན་པོ་བབས། ཨེ་ནི་སྨུག་པོ་ཞེ་པོ་ཅིག་ཡོང་ལ་ཁུ་དུས་དེ་ལ་དྭགས་ཡར་ཡོང་བྱས་བསྡད་བཞག་ན། ཨེ་ཡང་པོ་གནམ་སྔོན་པོ་མཐོང་ཡ་ཡོད་དོ་ཅིག་དང་ལྷོད་ལྷོད་རུ་ཆེ་པོ་འདུག་བ། ས་ད་རེས་འདུག་སེ་ཡོང་པ་རེད་ལ། ལོ་ལྟར་རེ་བཞིན་དུ་ཅིག་ཡོང་ཡག་གི་བསམ་བློ་ཡོད་ད། ལགས་སོ། ལགས་སོ། འདིར་མ་ད་ལྟ་ཡོད་དེ་མོ་དགོན་པ་དགོན་པ་ཡིན་ན་ཡུལ་པ་ཡིན་ན་ཚང་མ་ལ་ད་ལྟ་ཧྲན་ཏེ་ཡོད་དེ་མོ། སོང་པ་སང་རྒྱ་གར་ལ་དེ་ནས་ཡི་ཆར་པའི་དུས་ཟེར་ན་དེ་ནས་སྐུ་མདུན་ལ་དྭགས་ལ་ཞུ་ཉིན་མ་རང་ལ་ལོ་མང་ཤོས་དེ་ཡི་ག་དེ་ནས་བདུན་ཕྲག་ཁ་ཅིག་བཞུགས་ཤེས་ཟེར་དེ་ནས་ཐུགས་འདོད་ཡོད་སོང་། ང་ཡ།